Hello. Subscribe to my channel and like, friends. ཨ་མ་མ། དེ་དང་ང་རང་གཉིས་ལ་ཀོ་ཀོ་ནཊ་ཇུས་ག་འདྲ་རག་མ་སོང་ན། ཚང་མ་ལོ་ལ་གུཌ་མོར་ནིང་། ད་རེས་ཨ་ནི་ང་དང་ངའི་རོགས་པ་ཨ་ནི་ལྕགས་ཀུ་ནས་ཕྱིན་ནས་ཡོད། ག་ལི་གུ་བི་དག་ཡོད། གྲོ་ཤ་ལེན་འགྲོ་ཡོད། ཨ་ནི་ད་རྩུབ་ཟིང་མེད་ད་འོ་ན་འོར་ལ་ཡོད་ད་རྣམ་པ་ཚོ། ཨ་ནི་ད་འོན་ཏེ་ད་རེས་སྙིང་སྟོང་ཅིག་བཟོ་དགོས་བསམ་སོང་། མཉམ་ཡོང་དུ་ཡོད། གྲོ་ཤ་ལུས་ལུས་ཡོད་ད། མ་འགྲོ་ཡ་ཡིན་ད། སི་ཊར་ཊིང་པོ་ཡིན་ཊི་དེ་ནི་མ་རེད། ད་ང་ཚོ་ཅིག་དེ་མ་ལྕགས་ཀུ་ཤོར་ཊི་ཀཊ་འདྲ་ནས་ཁ་ལ་བ་ད་ལ་བར་ད་དེ་ནི་མ་ཞིང་ཁ་གི་མ་ནི་ལམ་ཁ་ཡོད་རེད་ཡ། དེ་ནི་མ་འགྲོ་ར་ཏིས་བ་ཛ་ཏིས་མགྱོགས་པ་འགྲོ་ཤི་ལི་རེད། དེ་ནི་མ་ད་འགྲོ་ཡ་རེད་མཉམ་པ་རེད། འདི་སའིཌ་ལ་ཀོ་ཀོ་ནཊ་འགྲོ་ད། ད་ང་ཚོ་དེ་ནི་མ་རྒྱུག་འགྲོ་ཡ་ཡིན་རྣམ་པ་ཚོ། Let's go. ཨ་ཅེ་མ་ལ་སི་ར་ནི་ཡིན་མི་འདུག་ཨ་མ་མཉམ་པར། ལྕགས་ཀུ་ར་རེད། ཨོ་རེད། ག་རེ་ག་རེ་དར་ལྕགས་ཀུ་ལ་གཅིག་ང་ཚོ་རེ་འདུན་མ་རག་ཡ་རེད། ཁ་ཚ་ཨ་ཁུ་ནི་ང་ཚོ་ཁ་ལེན་འདུག་འོ་འདི་རེད། ཁ་ཚ་ཨ་ཁུ་རེ་འདུན་སྤྲད་རེད། རེད། མི་ཡག་པོ་ས་ཡག་པོ་གཅིག་ཡིན་ང་། འདི་རེད། དེ་ནི་མ་ཏིས་ལམ་ཁ་ཡག་པོ་མི་འདུག་ར་གའི་སི། ང་ཚོ་ཏིས་གོམ་པ་རྒྱག་འགྲོ་གི་ཡོད་ར་ཕ་ཡི་ད། སི་ལམ་ཁ་ཕ་ནས་རྡོ་ནས་རྒྱུག་ནས་ལེན་པ། དེ་ལ་པོར་ན་ལི་འགྲོ་དེ་རྐང་པ་བཀྲུས་ཆག་བྱས་ནས། འདི་ས་ཆ་འདི་མིང་ལ་ཧའུ་སིང་བོར་ཌི་འགྲོ་ཞིག་ལབ་ཡོད་འདུག་ར། ཨ་ནི་ཁ་ཤས་ཁ་ཤས་ཁང་པ་ཨ་ད་རྒྱག་བཞིན་པ་སྒང་རེད་ཤག་ཨོ་གེ་ཆུ་ཊེང་ཀི་འགྲོ་སྲོལ་འདི་ཤག་ང་རང་གཉིས་ཞོགས་སྔ་བོ་འགྲོ་དེ་རེད། ད་དེ་ནས་ལྕགས་ཀུ་དང་ཀི་ལོ་མི་ཊར་ག་ཚོད་ཡོད་ལབ་ན་ད། ཀི་ལོ་མི་ཊར་7་ཟེར་ར། རེད། ལྕགས་ཀུ་ནས་འདི་ས་ཆ་དང་ཡོད་ཀི་ལོ་མི་ཊར་7་རེད། རེད། འདི་ནས་པྲེ་པོ་ན་འགྲོ། པྲེ་པོ་ན་ནས་ག་རེ། བེ་ལ་ཀུ་པི། ག་རེ། ཨོ། ཀི་མལ་ཨེ་ཀ་ལིང་མ་རེད། ཀི་མལ་ཨེ་ཀ་ལིང་རེད་ཡོད། འདི་ནས་བེ་ལ་ཀུ་པི། ཨོ་ད། ཊོ་ཊལ་ཀི་ལོ་མི་ཊར་ག་ཚོད་ཟེར། ཀི་ལོ་མི་ཊར་25་ཟེར། ཨེ་པོ་རོག་སི་མེ་ཊ་ལི་ཡོད། ད་ཡ། ཀི་ལོ་མི་ཊར་25་ཟེར་རྣམ་པ་ཚོ། ད་ང་ཚོ་ད་རེས་ཀི་ལོ་མི་ཊར་25་ང་ཚོ་གོམ་པ་རྒྱག་ནས་རེད། གྲོ་ཤ་ལེན་འགྲོ་ནས་རེད། ད་ཕ་གི་ད་ཅེ་ལེན་ཇི་སྤྲད་ད་ཡོད། ཕ་ད་བེ་ལ་ཀུ་པི་ད་གི་ཡོད། སླེབས་ཐོག་བྱས་རེད་ད་རེས། ཨ་ནི་ཞོགས་པ་ཆུ་ཚོད་ཕལ་ཆེར་6་པ་ཡིན་ན་སྐར་མ་ག་ཚོད་རེད། ཆུ་ཚོད་6་པ་སྐར་མ་5་ལ་ཐོན། 6་པ་ཡིན་ན་སྐར་མ་50་ད་ཐོན་བ་ཆ་ཤི་ར། ད་ཕ་གི་ལ་ཆུ་ཚོད་ག་ཚོད་སླེབས་ཡོད་ད་རེད། ཨ་ནི་འདི་ག་ལ་པ་ལ་སི་ཕ་གི་སླེབས་པ་དེ་ཉིད་རྣམ་པ་ཚོར་སྟོན་འོ་ར། ཆུ་ཚོད་ག་བ་སོང་། རེད་ད་ཆུ་ཚོད་5་པ་དེ་ལ་འགྲོ་ཡ་ཕྱིན་པ་ང་ཚོ། ཨོ་ཡིན་ནི། ནག་པོ་རེད་ད། རྦད་ནག་པོ་རེད་འདུག་ར། ཨ་ནི་བྱུང་མ་སོང་ར། ནག་པོ་ཀྱི་མ་ལ་ཡང་འདྲ་མ་འདྲ། ཚོ་བ་ཡིན་ས་ར། ང་ད་ནག་པོ་མ་ཆགས་སམ། སན་སི་ཀི་རིན་ད་པོ་ར་ཆུ་ཡོད། ཁྱོད་ཆུན་པ། ང་དང་པོ་ཡིན། དང་པོ་ཡ་ཨ་ནི། དེ་མ་ང་ཚོ་ག་ལེ་ག་ལེ་རྒྱུག་འགྲོ་ཡིན་ར། ཐང་ཆེ་ཆེ་ཡང་གོམ་པ་རྒྱག་རྒྱག་ཡང་། ད་ཕ་གི་ད་ལེ་དོ་ཆེ་ཡིན་རྣམ་པ་ཚོ། ཨ་ནི་ཕ་སྟོན་གི་དེ་ཆུ། Let's go. རིམ་པ་རེ་ཆེ་རེ། ཡང་རྒྱུག་འགྲོ་ཡ་དེ་རྣམ་པ་ཚོ་ཡང་ཚོ། ཨོ་ཧའི་ཝེ་ལས། ཡ་ཡག་གི་མེན་ཟུར་དུ་ཝོག་འགྲོ་འགྲོ་དེ། ཨ་ནི། ཁ་ས། དེ་ག་རེ་གློག་ཨ་མ་རེད་ཡིན་ན། ང་ཚོ་ག་རེ་གལ་སྲིད་ཆར་པ་འགྲོ་བྱས་ན་འགྲོ་གི་རེད་ཡིན་ན། དེ་ནས་སེ་གོ་རེད། ང་ཚོ་གློག་གླིང་། ཨོ་རེད་རེད། ད་ནང་ང་ཚོ་ཧའི་ཝེ་གི་མ་སླེབས་སྡོད་ར། དེ་ནི་མ་ག་རི་འགྲོ་མང་པོའི་འགྲོ་འདུག་ར། འོན་ཏེ་སྐད་ཡག་པོ་གོ་མེད་ན་གོང་སྐད་མ་ཚོར་ན། ཨ་ནི། ད་དེ་ནི་མ་ཏི་སེ་འགྲོ་གི་ཡོད་འགྲོ་ཡ་རང་ཚོ་ད་ལྟ་དེ་བཞིན་ཀི་ལོ་མི་ཊར་ག་ཚོད་སླེབས་ན་ད། Yes, yes, sir. ཀི་ལོ་མི་ཊར། ཀི་ལོ་མི་ཊར་5། པེ་པར་ན་སླེབས་ན་ཀི་ལོ་མི་ཊར་5་ཆགས་པ་ད་པེ་པར་ན་སླེབས་ར། ཨ་ནི། ཀི་ལོ་མི་ཊར་5་ཆགས་ཡོད་རེད། པེ་པར་ན་སིང་ལ་ཀི་མ་སླེབས་ར་ཅོག་སླེབས་ར། རྣམ་པ་ཚོ་ལ་ནི། ཅི་ཆེའོ་ཡ། ཕ་གི་ལ་སྟོན་འོང་ཉེ་གི་ཡ། ཅོག་ལས་ན་ནི། འདི་ལ་སླེབས་ན་ང་ཚོ་ཀི་ལོ་མི་ཊར་5་སླེབས་ཡོད་རེད། Let's go. ལེ་མོན་ཊི་ཞིག་གཏོང་ར། འདི་ཕྱིར་ཐོན་འགྲོ་ཡིན། ཨོ་ལེ་མོན་ཊི་སླེབས་སོང་། བྱས་ད་ལེ་མོན་ཊི་ཞིག་གཏོང་ཡ། ཡ་ཝེ། Cheers. ཨ་མ་མ་ཧེ་ཚོ། ཚོ་ཤུགས་ཀྱི། ག་འདྲ་དེ། This light འགྲོ། ཅི་ནི་ལའིཊ་འགྲོ་ཁ་ན་ན། ཅི་ནི་མང་པོ་བླུགས་ན་ཡང་ཧོ་ཡ་རྒྱུག་མི་ཆོག་མི་འདུག་ཡ་ཡག་པོ་ལྟ་འདུག་གི། ག་རེ་བྱེད་ཀྱི་ཡོད་ན་སེམས་མེད་བྱོས། ཡ། པེ་རེ་པ་ན་སླེབས་རོགས་འདུག་པེ་རེ་པ་ན། པེ་རེ་པ་ན་འདྲ་བྱེད་རོགས་འདུག Let's go. ག་རེ་བྲོ། མི་ཊར་500་འདུག་པེ་རེ་པ་ན་སླེབས་མི་ཊར་500་འདུག་པེ་རེ་པ་ན་སོབ་ཏོ་སླེབས་རོགས། པེ་རེ་པ་ན། པེ་རེ་པ་ན་ཅོག་སླེབས་སོང་སིག་ནལ། ད་དེ་ནས་ཡར་འགྲོ་ཡ་ཡིན། འདི་སའིཌ་ནས་འགྲོ་ན་མའི་སོར་སླེབས་རེད། འདི་སའིཌ་ནས་འགྲོ་ན་ཨ་ནི་བེ་ཏྲ་པུར། འདི་སའིཌ་ནས་འགྲོ་ན་ཨ་ནི་བེ་ལ་ཀུ་པི། ཡང་འདི་མར་འགྲོ་ཡ་རེད། Let's go. ཨོ་ད་ཆུ་ཚོད་འདི་ག་ཟེར་ཤག་ག་ཚོད་རེད། དེ་ནས། ད་ལྟ་ཆུ་ཚོད་7་པ་ཡིན། སྐར་མ་14་རེད་ཤག་ཡིན་ནའི་སྐར་མ་ང་ཚོ་རྒྱུགས་ནས་སྐར་མ་42་ད་འགྲོ་ཤག་སྐར་མ་42་ད། སེ་ཀེན་32། ད་བེ་ལ་ཀུ་ལ། བེ་ལ་ཀུ་ལ་མར་འགྲོ་ཡ་རེད། ད་ཀི་ལོ་མི་ཊར་ག་རེ། 17་ཞོར་ད་ཅེ་མ་ན། ཀི་ལོ་མི་ཊར་17། ཨོ་ཁེ། འགྲོ་ད། ད་པེ་རེ་པ་ན་ནང་ལོགས་རྒྱུགས་རེད་ད། ག་ག་ཐང་ག་ག་ཆེ་སི་ད། ཐང་ཚ་ན་ཨོ་ཇུ་ག་དུ་ཡ། ནི་ཀི་ལོ་མི་ཊར་20་ཇུ་ག་དུ། ཨ་ལ། ཁ་ད་ད་ཇུ་ར་རེད། ལེ་མོན་ཊི་དེ་ཤུགས་ཡོད་ར་སོ་ད། ད་ང་ད་དངོས་གནས་ཡག་པོ་ཐོན་སོང་གི་ད། ད་དེ་དེ་མ་ད་སི་ཊར་ཊི་རེད་ད། པེ་རེ་པ་ན་རྫོགས་རེད་ཡ། དེ་མ་ད་བེ་ལ་ཀུ་ལམ་ཁ། ད་ལམ་ཁ་ཌའི་རེག་ཤན་དེ་མ་རེད་ད། དེ་མ་བེ་ལ་སི་ཊྲེཊ་ཁ་ཐུག་འགྲོ་དེ་ཡ་ད་ཡ། ཡ། ཨ་ནི་ང་ཀྱི་མ་འདོད་ལ། མི་རོ་སོས་སུ་ཆུ། Let's go. Come on. Go next target ག་རེད། གོ། Next ཀི་མ་ལ་ཅིག་ག་རེ་རྒྱལ་ས་ཤོག་ཨོ། ས་ཆ་ད་ཧ་མ་ད་རྒྱ་གར་གྲོང་གསེབ་ཤོག་ཨ་ལ། དེ་རྒྱ་གར་གྲོང་གསེབ་རོ་ཅིག་ལི་ཡ་དེ་ལ་ཧ་ལ་བ་རེད། ཀི་ལོ་མི་ཊར་7་སོ་དོ་ཡ། དེ་ག་ས་ང་ཚོ་རྒྱུག་འགྲོ་ཡ། ཨ་ནི་ད་ལྟ་དེ་ཞིག་རེ་སི་ལེན་པ། པེ་རེ་པ་ན་དེ་ག་ས་རྒྱུག་ར་འདི་རེ་སི་ལེན། ད་དེ་ནི་མ་ཀ་རི་ནི་སི་ལི་ཅེ་ལ། དེ་ཞིག་ལ་སྐར་མ་5་ས་སྐར་མ་5་རེ་སི་དེ་འདི་ནི་རྒྱུག་འགྲོ་ཡ། Let's go. ཨ་ནི་ཕོན་ཁྱི་ཁྱི་ཞེ་དྲག་རྒྱུག་བཟོད་ཐུབ་མི་འདུག་ར། ལག་པ་ལ་ནི་ཁྱི་དེ་འོ་ར། དེ་ག་ལེ་དེ་ཡ། དེ་ག་ལ་ཕོན་ར་ཡ། ཨ་ནི་དེ་སི་ཡང་པོ་འགྲོ་ཡིན་ལན་ད་དེ་སི་རྒྱུག་ག་དེ་སི་དུམ་དེ་འོ་ར་ད་ཕོན་ར་ཡ་རྒྱུག་གོ་ཡིན་ན་ཁ་ད་མི་འདུག་ད་ཡིན་ནི་གི་ཀེམ་ར་ཡོད་ཤེག་བྱེད་འདུག་ར། ཨ་ནི་སྟོན་མོ་ད་ངས་འདུག་ལ་ཨ་ནི་གྲོགས་ཆུང་མོ་ཡོད་མ་ར་འོ་འདི་གི་ཨ་ནི་རྒྱུག་ག་རྒྱུག་གི་ཞེ་དྲག་བཟོད་མེད་ར་ཏིས་ཏིས་རྒྱུག་གི་ཡོད་ཀྱི་མ་ཀྱི་མ་ལ་ཡ། ཨ་ནི་ཡ། ཨ་ནི་པིན་པོའིན་ཊི། མེན་པོའིན་ཊི་ལ་ང་ཚོ་སྒུག་ར་ཨ་ནི་འོ་འདི་འདི། ཁྱེད་ཡོང་འདི་ཡོད་ཆུ་རྣམ་པ་ཚོ་ལ། Let's go. བོན་ཌ་བསམ་བློ་བཏང་འགྲོ་དེ་ཡ། ཀེམ་ནང་སྒོ་ལ་བོན་ཌ་དེ། བེ་ལ་ཀུ་ཡོད་ཅི། ད་ཁྱེད་ཚོ་ཉུང་བ་འདུག་སྐར་མ་ཀི་ལོ་མི་ཊར་12་འདུག་ཀི་ལོ་མི་ཊར་12་འདུག་ཨ་ནི་གལ་སྲིད་ང་ཚོ་རྒྱུག་བསྡད་ན་རེད་ད་ཆུ་ཚོད་8་དང་སྐར་མ་9་འདི་ཡོད་དོ། སྐར་མ་9་མ་ར་ཡང་ཀྱི་མ་ལ་གོམ་པ་རྒྱག་ཡས་འདུག་ར། ད་ཆུ་ཚོད་9་པ་ཙམ་སླེབས་ཐོག་འདུག་ཡ་དེ་ལ་ཡོད་ལ། བེ་ལ་ཀུ་ཆུ་ཚོད་9་པ་སླེབས་ཐོག་འདུག་ཡ། ད་ང་ཚོ་ཡར་འགྲོ་ར་ཡ། ཀོ་ཀོ་ནཊ་བཙོང་ས་ཞིག་མ་རེད་ཞིག་མ་ལ། རེད་ཀོ་ཀོ་ནཊ་བཙོང་ས། ནམ་རྒྱུན་ཡིན་ན་དེ་མཚམས་དེ་ལ་ཁ་ལོ་བར་གུ་ཤིམ་བཙོང་ས་བརྗོད་འོ་དེ་མཚམས་ཀོ་ཀོ་ནཊ་བཙོང་ཡོད་རེད་ཡ། ད་རེས་གནམ་གཤིས་ཀྱིས་དཔེ་རོགས་པ་ཡག་པོ་བྱས་འདུག་ཡ། ཉི་མ་མགྱོགས་པོ་ཤར་མ་སོང་། ཉི་མ་དེ་ཤར་ཤར་རོ་ཅིག་པ། ཉི་མ་ཤར་ཁོ་ཚུགས་རེད་ཡ། ཡིན་ད་ར་ང་ཚོ་ལས་ར་ང་ཚོ་ལས་མ་ཁ་གོ་ཟེར་ར། ད་ལྟ་ཆུ་ཚོད་7་པ་ཡིན་ནས་སྐར་མ་56་རེད་ཤག་ཨ་ནི་ད་དུས་ཀྱི་ཁ་ལོ། གནམ་ནས་ཉི་མ་ཡོད། སྐད་ཚ། གཅིན་པ་ཉི་མ་པོ་ར་བཀག་ཤག་ཤག་འོ་དེ་དཔེ་ཡག་པོ་འདུག་ཡ། ཨ་ནི་ད་ལྟ་བེ་ལ་ཀུ་ལ་སླེབས་ལ་ཀི་ལོ་མི་ཊར་12་འདུག་ར། ར། ཨ་ནི་ང་ཚོ་ཕ་ལི་ལི་ཀི་ལོ་མི་ཊར་ང་ཚོ་ད་25་ད། ཨོ་25། That means ད་ང་ཚོ་12་ཡོད་ཀ་བར་བྱེད་འོ་ད། ཨོ། ད་ག་ཚོད་ཀ་བར་བྱེད་ས་རེད། 25་ནས་གལ་སྲིད། 25་ནས་12་མ་ཐུབ་ན་13། བས་ཙི་ཙི་གེ་བས་ཡག་པོ་རེད་བས། ཆུ་མི་འདུག་ཨ་ནི། ར་གའི་སི། དེ་སར་ཀལ་ཧམ་གཉིས་ཤིག་ཡོང་འདུག་དེ་བྷས་སི་ཊོབ་འགྲོ་ཤི་ད་འོ་དེ། སྐད་གྲགས་ཆེ་བ། ནི་ག་རེ་ད། Thank you. New experience. ཨ་ནི་ལའིཕ་ནང་ལོགས་ལ་ང་རང་ངས་ཐེངས་མང་པོ་ཡོད་ཀྱི་འདུག་དེ་ལའིཀ་ཀི་ལོ་མི་ཊར་25། སེ་ཀལ་བཏང་ནས་འགྲོ་མྱོང་། སེ་ཀལ་བཏང་ནས་འགྲོ་རྒྱུ་འདུག་སེ་ཀལ་སེ་ཀལ་ར་ཡིན་ནི། གོམ་པ་དང་འགྲོ་མྱོང་། ཨོ་འདི་ཡང་ཁ་ཁ་ར། ད་ཚར་དང་པོ་རེད་ཡ། ད་ཉི་མ་ལྔ་ཕྱིན་ཡང་ཧོན་སུར་འགྲོ་ར། ཡེབ། རེད་ནི། ཚང་མ་སྐྱོང་ར་ནི། འགྲོ་སྡོད་བྱས་ད། ཀོ་ཧྥི་ག་ཅིག་འདི། ཀེ་ཧྥེ་ཅིག་ཡོད་འདི་ནང་རྒྱས་ས་སུ་ཡ། འདི་ནི་ཡར་འགྲོ་སྡོད། བྱེ་མ་འདི་སླེབས་སོང་། ཨོ་བེ་ལ་ཀུ་སླེབས་སོང་ཆེ། Finally. ཨོ་བེ་ལ་ཀུ་ནང་སླེབས་སོང་། ཨ་མ་ཀེ། ཆུ་ཚོད་ག་ཚོད་འོང་དེ། འོང་དེ། ཆུ་ཚོད་ག་ཚོད་སྐོར་ཡིན་ནོ། གསུམ་དང་ཕྱེད་ཀ་སྐོར། ཆུ་ཚོད་6་པ་ཡིན། 6་པ་ཡོད་དེ་ཐོན་ར། དགུ་ཕྱེད་ཀ་ཟེར། ཨ་ནི་དེ་ལ་དགུ་དང་ཕྱེད་ཀ་སྐོར་གསུམ་དང་ཕྱེད་ཀ། གསུམ་དང་ཕྱེད་ཀ་གསུམ་ཕྱེད་ཀ་སྐོར། ད་བོང་ཏྲ་ཟ་ག་ལེན་ད་བོང་ཏྲ་དེ། ཀློ་སི་འགྲོ་རེད་ཤག་ཡ། ཧ་ཀྱ་ཐང་ངོ་ཆེས། པུ་ར། དེ་མ་ཚོང་ཁ་རྒྱག་ཡིན་ས་རེད། དེ་སའི་པུ་ར་བོན་ཀྲི་ཀ་དོ། དེ་ལས་ཚོང་ཁ་རོ་ཅིག་བཟོས་རེད། ད་སྨན་རྩིས་ཁང་ལས་རོ་འདུག་བོང་ཏྲ་བཙོང་ས་བ་དེར་མི་འདུག་ར། སྒང་དེ་བ་ལ་ཡང་ཡོད་ག་ཤེ་ན། ཨོ་རྣམ་པ་ཚོ། ཨ་ནི། ད་ལྟ་ཀེམ་ནང་སྐོར་ལས་ཡིན་དེ་ལས་ཀྱི་ཡོད་ཟེར། ཨ་ནི་གི་ང་ཚོ་ཏིས་ཕྱི་དྲགས་ཤག་ཨ་ནི་མགྱོགས་ཤོས་ལ་སླེབས་ར། ཨ་ནི་ཆུ་ཚོད་9་དང་ཕྱེད་ཀ་ལ་སླེབས་ར། བོང་ཏྲ་བཙོང་ཡས་པུ་ར་བན་ཆི་ས་འདུག་ཡ། ཨིད་ལི་བཙོང་ཡས་འདུག་ར། ཨ་ནི་དེ་ལ་པུ་རི་པུ་རི་ཟེར་མཉམ་དུ་ཨ་ནི་ཕ་གི་ལ་ཨིད་ལི་ཉོ་ར་བཟོ་རོགས་འདུག་ཡ། བོང་ཏྲ་ལི་ར་ཨ་ནི་ཅེ་ལ་སྐྱོང་དགོས། ཅའི་ཅའི། ཝ་ར། སོ། ཡེ། ཨ་ཅར། ཅའི། ཡིན་པ་ར། ཨོ་ད་དེ་བོང་ཏྲ་ད་ར་མ་སི་ར། ད་བོང་ཏྲ་ཚོ་ལ་པུ་རི། ཅ་ཀུ་ནས་བཞིན་དེ་པུ་རི་ཟ་ག་ལེན་ད་ད། པུ་རི་དང་ཨིད་ལི། ར། ཨོ་ཁེ། ཡ་སི་ཊར་ཊི་བྱས་ཡིན་ད། ཞལ་ལག་སྙན་མོ་གནང་ངོ་། ཞལ་ལག་སྙན་མོ་གནང་ངོ་ས། འདི་འདི་ད་ཇོང་ལ་ས་ས་ས། ག་རེ་འདི། ད་ཨ་ལུ་ར། ཨ་ལུ་སབ་ཅི་རོ་ཅི་ཏེ་སོ་ཨ་ཅག་ཡ་ད་ས། ས་ཅི་མེད། ཨོ་ཁེ། ཐོག་མ་ཡོད་ན་ཚོགས་འགྲོ་སོ། ཨོ་ང་ཚོ་ཟ་ཁང་དེར་སླེབས་དུས་ཀེམ་ནང་གོ་ཆི། ཁ་ཏེ་ཚེ་སྒྲོལ་རེ་སི་ཊོ་རན་ལ། ཚེ་སྒྲོལ་ཚེ་སྒྲོལ་རེ་སི་ཊོ་རན། འཛུམ་ཆེ་བོ་ར། དེ་ལ་ཞོགས་པ་ཞོགས་ཇ་པུ་རི་ཡག་པོ་འདུག་ཆེ། པུ་རི་ཆེན་པོ་ཆེན་པོ། སའི་ཛི་དཔེ་ཆེན་པོ་དེ། དཔེ་ཆེན་པོ། ཨ་ཧོ། ད་རོགས་པ་ས་དེ་ཤ། ཆེན་པོ་དེ། ཡ་ད་ཟའོ་ར། ཨ་ཅག་དེ་ཞིག་ཟ་ར། འདི་དེ་ཞིག་སྤྲད་ར། ག་རེ་དེ་མིན་ལ། Very tasty. ཨོ་ད་དེ། Breakfast finish. ཨོ་ད། ད་ཐོན་འགྲོ་ཡིན། ཨ་ཅག་དེ་ཟ་ཁང་རེད་ཆེ། ཡག་པོ་འདུག་ད། གྱོང་མི་འདུག་ད། སྒོར་མོ་210། 220་རེད། 40་རེད་ཅིག་ལ། འགྲིག་ཐག་ཆོད་རེད། ཇ་4་བཏུང་ཡོད་ར། ཆུ་གཉིས་ལྔ་ཡོད་ར། པུ་རི་ཆེ་ཐག་ཆོད་འདུག་ནོ། ཨོ། ད་ང་ཚོ་ཕར་རང་ཚོ་ལོག་འགྲོ་དུས་པུ་རི་པ་ཏ་ན་ལ། དེ་ལས་ཀྱི་ད་ཅི་ཟ་ཡིན། པུ་རི་ཟ། པུ་རི་གོ་ད་རག་པ་ད་པུ་རི་ཟ་རེད་ང་ཚོ། ཨ་ནི་ད་བྷས་ནང་བསྡད་པ། བྷས་སི་ཊོབ་དེ་རེད། པུ་རི་པ་15་རེད་པུ་རི་པ་ཏ་ན། ཡ། དེ་མ་ཚོ་གོ་མ་ཉན་འགྲོ་བ་སོགས་རེད། དེ་མ་ཚ་བོ་དེ་མ་དཔེ་ཚ་བོ་རེད། ཨ་ནི་བྷས་རེད། དེ་ལ་ད་མེད་ར། ཡིན་ནི་ཉི་མ་ཚ་བའི་ཤི་ཉི་མ་ཡ་ཉི་མ་ཧ་ཉི་མ་ལ་ཡ་ཆུང་ད། ཡ། བྷས་ནང་འགྲོ་དུས་ཡིན་ནི་བྷས་ནང་ཁེ་བོ་ཡོད། སྒོར་མོ་40། 20 20། མི་གཅིག་ལ་20། ཡབ། བུ་མོ་ཕི་རི་ལ། བུ་མོ་ཡིན་ན་ཕི་རི་ལ། ཨ་དར་ཀར་སྟོན་ན་འགྲིག་གོ། པུ་ར་གཏོང་བ་གཏོང་རྒྱ་རེད་ཤག་བྷས་སི་ཊོབ་ལ་བབས་ཚར་ཡིན་ར། ད་ང་ཚོ་ག་པར་འགྲོ་ར། ཨོ་ཊོ་སི་ཊེ་ཤན། ད་ཨོ་ཊོ་ནས་ཨོ་ཊོ་ལ་ང་ཚོ་སྒོར་མོ་160 50་སྤྲད་པ་ར། ཉི་མ་ལམ་ཁ་སྡུག་ཅག་ག་ལ་170་འགྲོ་ལ། ད་ལམ་ཁ་ཡག་པོ་བཟོས་ཚར་ལ། ད་160་ལས་མང་བ་སྤྲད་ཡ་མ་རེད། ད་ཧ་བ་དེ་མི་སུ་རོ་ཞིག་འགྲོ་གི་ཡོད་ནི་ར་ཡ། རེད་ཏག་ཏག་ཨོ། ཉི་མ་རོ་ཡིན་ན་ལམ་ཁ་ཡག་པོ་མེད་རེད། ཁོང་ཚོ་གི་བ་ན་རོ་བརྗོད་ར། ཨོ་ད་ལམ་ཁ་ཡག་པོ་བཟོས་ཚར་ར། ད་160་ལས་མང་བ་མ་བྱེད། 150་ལ་ནི་དང་པོ་50་ལ་ར། སྒོར་མོ་160་ལ་ན་160་བར་བརྗོད། ཨོ་ཊོ་སི་ཊེ་ཤན་ཕར་དང་། ཡེས། ནི་ཨོ་ཊོ་སི་ཊེ་ཤན་སླེབས་སོང་། ཨོ་ཊོ་ནང་འགྲོ་འདོད་ཆེ། རེད་པ་ན་ཅ་གུ་ལ་མ་རེད། ཀི་ལོ་མི་ཊར་5་ཡ། ཀི་ལོ་མི་ཊར་5་རེད། ད་དེང་སང་ཁོ་མ་ཚོ་ལ་160་ལ། དེ་ལ་ཚུར་ལ་ནས་160་ལ། Oh, guys, finally ཀེམ་ལ་སླེབས་སོང་། ཨ་ནི་ངའི་རོགས་པ་དེ་ནང་ཕལ་ཆེར་སྐོར་འགྲོ་ཉལ་འགྲོ་ཡོད་ཤོད་རོ། Finally guys, ནང་ལ་སླེབས་སོང་། ཨ་ནི་ངའི་རོགས་པ་དེ་དེ་ཅི་སའིཌ་ནས་འགྲོ་སོང་ལམ་ཁ་ཡོ། ཕལ་ཆེར་ལེཕ་སའིཌ་ནས་འགྲོ་སོང་། ཨ་ནི་ཁོང་ཚོ་ནང་ཉེ་འགྲམ་ཚ་ཡོ་ལེཕ་ནས། ང་དེ་ནས་ཡ་ཁ་ཐུག་འགྲོ་དུས་ཡ་ང་དེ་ནས་མ་ཉེ་འགྲམ་ཚ་ར། ཨ་ནི་ནང་ལ་སླེབས་སོང་ཞོག་སླེབས་པ་དང་རྐང་པ་ལག་པ་བཀྲུས། གཟུགས་པོ་བཀྲུས། སོབ་སོབ་བྱས་ནས་རྐང་པ་ལ་རེ་སི་སྤྲད་ཡིན་པ། རྐང་པ་གང་སེ་པུར་པུར་ན་གི་འདུག་ཐག་རིང་པོ་འགྲོ་ར། ཀི་ལོ་མི་ཊར་25། ཀི་ལོ་མི་ཊར་25་ཙམ་འགྲོ་ར་ད། ཆུ་ཚོད་3་དང་ཕྱེད་ཀ་ཙམ་འགྲོ་ཅིག་འགོར་སོང་། ཀི་ལོ་མི་ཊར་25། རྒྱུག་གི་རྒྱུག་གི་ཨ་ནི་གོམ་པ་རྒྱག་གི་རྒྱག་གི་རྒྱུག་གི་རྒྱུག་གི་གོམ་པ་རྒྱག་གི་རྒྱག་གི་བྱས་ནས་ཡོད། བེ་ལི་གུ་ལ་ག་ལ་བ་ར་ད། བེ་ལི་གུ་ལེ་ཤུ་རང་ག་ལ་ལེ་ཊ་སི་དགོང་དག་ཡོད། ནས་ཁྱི་དེ་སྙིང་རྗེ་ཉལ་དེ་ཤག་རྨོ་མོ་དེ་གི་ཁྱི་དེ། ཨ་ནི་ཡ་ཡག་ར་རེད་ནི། ཨ་ནི་ད་ནང་སླེབས་འགྲོ་འདུག་ར། ཨ་ནི་ད་རེས་བརྙན་ཐུང་འདི་ཨ་ནི་འདི་ག་ས་བཞག་ཡིན། ཚང་མ་ལོ་བརྙན་ཐུང་གནང་འགྲོ་ན་ཡིན་གཅིག་མིན་གཅིག་like, share and subscribe བྱེད་རོགས་གནང་། ཇེ་ཧིན། བོད་རྒྱལ་ལོ།